ཅོ་ཅོ་མཉམ་སྐད་ཆ་འདི་ཤོད་འོ། ཅོ་ཅོ་ཐུགས་རྗེ་ཆེ་གནང་བཀའ་དྲིན་ཆེ། ང་ཚོ་ཆང་ས་དུས་ཚོད་ལ་ཁྱེད་རང་དཔེ་ཡག་པོ་རོགས་པ་ཕན་སོང་། ཐུགས་རྗེ་གནང་ལབ་ཡིན་ཅོ་ཅོ། བཀའ་དྲིན་ཆེ། ཅོ་ཅོ་ཤེས་རབ་0007། ཅོ་ཤེས་རབ་ཨོ་ལོ་ལོ། ཡིན་ཅོ་ཅོ། ཧེ་ལོ། བཀྲ་ཤིས་བདེ་ལེགས། བདེ་བོ། བདེ་བོ་བདེ་བོ། ག་ཅི་དེ་ད། ད་ང་གཉིས་དེ་ཞི་ལོས་ལོས་ད་ཉི་མ་གཉིས་ཀ་གཉིས་འགྲོ་རོགས་མཚན་གཉིས་འགྲོ་མི་འདུག་ཕྱི་གི་རོ། དུས་ཚོད་ཆ་དེ་ཤི་ཡ། རེད་རེད། ང་ཚོ་དེ་ཆུ་ཚོད་10་པ་ཟིན་འགྲོ་འགྲོ་ད། ཨོ། ང་ཚོ་དེ་ཆུ་ཚོད་ག་ཚོད་རེད། ཆུ་ཚོད་3་པ་ཟིན་འགྲོ་རོ། གཉིས་ཆ་ག་ཟིན་ཚ་ཤི། ཁྱེད་དང་པོ་ད་ར་གཉིད་བྲོ་ཡ་ས་མ་ད་དང་། ང་ཚོ་ཆུ་ཚོད་10་པ་ལ་གཉིད་བྲོ་འོང་ད་ག་ཉི་མ་ཉིན་ག་ལས་ཀ་འགྲོ་ར་ཆུ་ཚོད་8་9་ལས་ཀ་རེད་རེད། ཁྱེད་ཚོ་ད་ལས་ཀ་ཡོད་ར་ཐང་ཆད་འོ་ར། ནམ་རྒྱུན་ན་ང་གཉིས་ཤ་པ་ལས་བཙོང་ར་ཐང་ཆད་གཉིད་དགོང་དག་མགྱོགས་པོ་དཔེ་གཉིད་ཤོར་གི་ཡོད་ད། ད་དེང་སང་ལས་ཀ་མེད་ར་ཡ། ནི་འོ་དེ་གཉིད་བྲོ་མི་འདུག་ཨ་ནི་ཉིན་གུང་ལ་ལངས་རོགས་བྱེད་ར་ཨ་ནི་གཉིད་ཚང་སྐྱོ་རོགས་བྱེད་ཡ། དེང་སང་ཤ་པ་ལས་བཙོང་གོ་མ་ར། མ་རེད་ང་ཌི་སེམ་བར་ཨེན་ཌི་གི་བཙོང་གོ་དེ་བསམ་ད་ན་དེ་བྱེད་རྩ་སྐམ་དེ་ཡ་ང་གཉིས་ཁ་ཚེ་ཆང་ས་རྒྱབ་ཡར་འགྲོ་མར་འགྲོ་བྱེད། ཨ་ནི་དེ་བྱེད་ག་ངེས་ཚོ་ད། ཨ་ནི་གཞུག་མ་ཡང་གླ་འགྲོ་འཛུལ་བྱེད་ཨ་ནི་ཡང་ང་གཉིས་དེ་བྱེད་ཨིན་ཝེ་སི་མེན་ཊི་བྱེད་ཤ་པ་ལས་མེད་བ་བྱེད་མཉམ་དུ་ལ་ང་ཚོ་ཞོགས་ཇ་གི་བཙོང་གོ་བསམ་ས། ཡུ་ཊུབ་མང་ཟེར་ཡུ་ཊུབ་ཞེ་དྲག་ཟེར་གི་མི་འདུག་དེང་སང་། དེང་སང་ཅོ་ཅོ་ང་ཁ་སང་ཧབ་ཏ་གཅིག་པུ་ར་ན་རྫུན་མ་མེད་ད་ཡང་། ཨ་ནི་ག་ཅི་ན་མ་པ་ང་ཡང་ང་རྫུན་མ་མེད་ན་ཅོ་ཅོ་ད་ཧ་གོ་ཡོད་ཀྱང་ང་གཏོང་གོ་ར། རེད་རེད། ཨ་ནི་དགོང་དག་ཡང་ཞོགས་ཀས་ནི་གཏོང་མཁན་གྲངས་དེ་འདྲ་མ་རེད་ད་མཚན་ལ་ཡང་ང་ཏིས་གཏོང་མཁན་གྲངས་དེ་ཡིན་པ། ཨ་ནི། ཧབ་ཏ་གཅིག་ང་ན་ར་སྨན་རྐྱང་ཟ་ཟ་ར། སྨན་འདི་ཏིས་དྲག་བྱེད། ཡང་ཞུ་ལ་རང་ཅག་ནད་ཇི་ཡ་རྒྱ་གར་སྨན་ད་ཡིན་འདྲ་ཡིན་པ་ཡ། ལམ་ས་ལམ་ས་དྲག་ཆོག་ཆོག་བྱེད་ཡང་ནད་འགོ་བཙུགས་དོ་ཡ། ཨ་ནི་འདི་མ་རབ་ཟ་ར་ཁ་སང་ཧབ་ཏ་གཅིག་པུ་རོ་ན་ཉེ་ས་མོ་ལ་ཡ་མི་འདུག་ཡང་ངའི་ཁ་བ་ལ་མ་ཀུན་ས་མ། ཀོ་ཏོ་གཅིག་ཏུ་བ་ཡིན་ལན་པ་ཀོ་ཏོ་གཅིག་སྤྲད་དང་མ་སྤྲད་སྐྱག་གོ་དེ་འདྲ་ཡག་པོ་ལངས་བྱེད་ཚོ། ཨ་ལ། ལོ་ལ་ཡོད་ན་ཤི་ཤི་དུ་སྐྱེ་དུ་ལ་ཡ་ཞིག་ཡ། ཨེ་འགྲོ་མཚམས་མཚམས་དུ་མཚམས་མཚམས་ཡང་ཨ་རག་རོ་དེ་བཏུང་ངེས་དྲང་ཡིན་ན་ཊོ་ནིག་འགྲོ་སྨན་འགྲོ་བེད་སྤྱོད་བྱེད་ཀྱི་འདུག་ད་དེ་གཟུགས་པོ་བདེ་བོ་འགྲོ་འདུག་ཨ་ནི་ཁ་བྲལ་དང་སྐྱིད་པོ་འགྲོ་འདུག་ཅེ། རེད་རེད་རེད། ད་དེ་རིང་ཨ་ཡེ་དེ་ང་ཁོ་ནི་ཁོ་གཏོང་གོ་མ་ར་ངའི་ཁྱོ་ག་ནི་གཏོང་གོ་མ་རེད། ང་ལ། ན་མ་སི་ཏེ་བི་ཅི་ཏེ། ཅོ་ཅོ་ནེ་པ་ལི་སྐད་ཤེས་ཀྱི་ཡོད། ནེ་པ་ལི་ཤེས་ཀྱི་ཡོད། नेपाली बात करेगा भैया? नेपाली आता है इनको? कस्तो छ? शादी में मत। सन्चै, तपाईँ सन्चै हुनुहुन्छ? एकदम सन्चै। बोलो, शुक्रिया, शादी में। तपाईँले के भन्छ, बिहाको टाइममा मद्दत गरिदिनको लागि धेरैभन्दा धेरै धन्यवाद। मैले त के पनि होइन, अब यस्तो सादीको लागि तेम्टे हो, तेम्टे। हजुर। हमारे में धन्यवाद तपाईँको। शादी के लिए गिफ्ट होता है, वो बोल रहे तेम्टे। हाँ, समझ गए। बात है। कोई ངོ་ཚ་གར་གྱི་བཤད། རེད་རེད། དངོས་གནས་ཅོ་ཅོ་དཔེ་ཕན་ཆོག་སོང་ཡ། ཨ་ནི་ཅོ་ཅོ་དཔེ་བི་ཌིའོ་ཡག་པོ་བཟོས་ཤག་ཡ། ཨ་ནི་ང་དཔེ་ཡག་པོ་བྱུང་སོང་ཡ། ང་ཡི་ཏིས་བསླབ་བྱ་རོགས་བྱེད་ཡ། དཔེ་ཡག་པོ་རོགས་ཅོ་ཅོ་མཐོང་ནས་མི་འདུག་དཔེ་ཡག་པོ་ཞིག་འགྲེལ་བཤད་རྒྱག་མཁན་ཞིག་དང་དངོས་གནས་ང་ཚོ་རོགས་ཡིན་ན་ཡ་ཡུ་ཊུབ་བཟོས་དེ་ར་ན་སྔོན་མ་ནས་ན་ད་གཏོང་མཁན་ཡིན་ན་ར་སི་ཡིན་ན་ག་རེ་ཡིན་ན་ང་ཚོ་ཁ་རི་ཁ་ཐུག་ལབ་བསྡད་དགོས་ར་ཡ། གལ་མི་འདུག་ད་ང་ནི་ཁ་རི་ཁ་ཐུག་ང་རང་སེམས་པ་གཏིང་ནས་སྐད་ཆ་ཡོད་རྒྱུ་པུ་ར་ལབ་ཡོད་ར་ཡ། མཚམས་མཚམས་ཌི་པི་རེས་ཆགས་ཀྱི་ཡོད་ཡ། མི་དཔེ་ཁོ་རང་གནོད་ཀྱི་ཡོད་ན་ཞིག་མི་འདུག་མཚམས་མཚམས་ག་རེ་རེད་ཟེར་ནི་ང་ཚོ་མ་ལབ་པའི་གི་ཁ་ནས་ཤོར་གི་འདུག་ཡ་ཞུ། འོ་དེ་ང་ཚོ་ནོར་འཁྲུལ་བྱུང་རེད་ཡ། ང་རང་གི་ཨེ་སེ་བོད་རིག་གནས་ཀྱི་ནོར་འཁྲུལ་མགོ་ན་ལབ་རེད་ཡ། ད་དུང་ཡང་མི་ཁ་ཤས་ཀྱིས་བརྙས་བཅོས་བཤད་ཀྱི་ཡོད་ཡ། རེད་ད། ང་ལ་ད་ག་ལབ་ན་གལ་མི་འདུག་ད་ང་རང་ནོར་འཁྲུལ་ཤོར་ང་ལབ་ན་འགྲིག་འདུག་ང་མགོ་ན་ལབ་ན་ངས་ལབ་ཐུབ་གི་འདུག་ཁོ་ལ་ལམ་ཁ་ལ་བཀག་བཀག་བརྙས་བཅོས་བཤད་ཀྱི་འདུག་ཨེ་ནས་ཤེས་ད་ཡག་པོ་མ་རེད་ཡ་ཞུ་ཞུ། རེད་རེད། ཁོ་ལ་ཡ་མ་མེད་བསམ་ནི་མི་འདུག་བརྙས་བཅོས་བཤད་ཀྱི་ཡོད་ཡ། རྡུང་གི་ཡིན་བཏགས་ཀྱི་ཡིན། ཨ་ནི་ཁྱོད་དེ་ཨེམ་ཊི་ཡོང་ཆོག་གི་མེད་དེ་ནས་ལས་བྱེད་ད་དེ་ད་སྡུག་ཅག་རོགས་བྱེད་དེ་ནས་ལས་ད་མ་ར་ཁོ་ལ་ག་ཞིག་ནུས་སྐྱེ་འོ་ར། དེ་ནས་ད་གང་ལ་ཡ་ར། ཁོ་ལ་ཨེ་ནི་ཟེར་ར་ཨ་ནི་ང་ཡི་སེམས་པ་བདེ་སུ་མ་ཟེར། ཨ་ནི་མི་ཁྱོད་ཨེམ་ཊི་ལ་ཤ་བག་ལེབ་བཙོང་ཆོག་གོ་མ་རེད། ཁྱོད་ཡོང་ཆོག་གོ་མེད་རེད་ལོ། དེ་ག་རེ་ནས་ཅོ་ཅོ་ང་ཚོས་དེ་འདྲ་གི་མི་བསད་ཡོད་མ་རེད། གཏུབ་ཡོད་མ་རེད། ག་རེ་ནས་ང་ཚོས་དེ་འདྲ་བྱེད་ཡ་ཡོད་ཡ། ཡི་གེ་བྲིས་མཁན་ཅིག་བ་ལག་པ་བྲིས་དེ་ར་ཚང་མ་རི་པ་ལེ་སྤྲད་ཡ་མ་རེད་ཡ། ལྟ་བསྡད་ཡ་མ་རེད། མ་རེད་ཅོ་ཅོ། ཡི་གེ་བྲིས་མཁན་མ་རེད། ཁ་ཤས་ཕོན་བཏང་མཉམ་ཞུགས་བཤད་བྱས། ཨ་ནི་ཁ་ཤས་ཀྱིས་ལམ་ཁ་ལ་ཁོ་ལ་བཀག་གི་འདུག་ང་ལ་བཀག་གི་མི་འདུག་ད། ཨ་ལས། ཁོ་ལ་བཀག་གི་འདུག་ཁོ་ལ་གནོད་སྐྱེལ་གྱི་འདུག་ང་ལ་གནོད་སྐྱེལ་མི་འདུག་ད། ང་ལ་གནོད་སྐྱེལ་ཐུབ་སྐྱེལ་མ་ཐུབ་ན་ཡ། ཁོ་ལ་གནོད་སྐྱེལ་ན་ང་རང་རང་ཤི་མི་གནོད་སྐྱེལ་འགྲོ་གི་ར། རེད་རེད་རེད། ཁོ་ལ་མཛུབ་གུ་བཙུགས་འདུག་ཡ། ཨ་ནི་ཏིས་ཀྱི་སེམས་མ་བྱུང་། ཨ་ནི་ག་རེ་བྱས་ནས་ཡིན་ལབ་ནས་ང་ཚོ་ལ་ཨེམ་ཊི་ལ་ཤ་བག་ལེབ་བཙོང་ཆོག་མ་རེད། ཁྱོད་ཤ་བག་ལེབ་བཙོང་ན་ཁྱོད་ཟ་མཁན་རག་མ། ཁྱེད་མ་འགྲིག་འགྲོ། མི་ལྟོགས་པོ་ཞིག་རེད། ང་ཚོ་བཙོང་བ་ནི་ང་ཚོ་ལས་ཀ་རེད། ང་ཚོ་སྔོན་མ་ནས་བཙོང་གོ་རེད། ད་དུང་བཙོང་བ་ག་རེ་ག་རེ་ལས་དཀའ་ལས་རྒྱག་གི་རེད་ཡ། དཀའ་ལས་རྒྱག་ལ་ངོ་ཚ་ཡ་མ་རེད། ང་ཚོ་རྐུ་མ་རྒྱག་མེད་ར་ཡ། དཀའ་ལས་རྒྱག་སྟངས་ཨོ་སེམས་ནང་ངའི་ལན་པ་ཌི་སེམ་བར་ཨེན་ལ་ང་གཉིས་ཏིས་ཡི་ལ་འཛུལ་ན། ཨ་ནི་ང་གཉིས་ཀྱི་གོ་ནི་འགོ་ཚུགས་གོ། ཞོགས་ཇ་པུ་རི་བག་ལེབ་ཅ་ན་ཆོ་ལེ་རོ་བཙོང་གི་ཡོད། ཉི་མ་ང་ཚོ་འོང་རོ་བཙོང་བྱས། དགོང་དག་སྟེ་བ་སི་ནེག་སི་རོ་ཤ་བག་ལེབ་རོ་བཙོང་ཡིན་པ། རེད་རེད་རེད། མི་གཅིག་གཉིས་ཀྱིས་ལམ་ཁ་བཀག་ཐུབ་སོང་མ་གཏོགས་མི་ཚེ་གང་ག་སུ་གང་ལམ་ཁ་བཀག་ཐུབ་མ་རོ་ཡ། དཀའ་ལས་རྒྱག་མཁན་གཅིག་སུ་སུ་ལྟོ་གོས་འགྲིག་འགྲོ་གོ། ཡ་ཡ། དཀའ་ལས་རྒྱག་ན་ཚང་མ་འགྲིག་འགྲོ་ད། དཀའ་ལས་རྒྱག་ན་འགྲིག་འགྲོ་ཇོ་ཇོ། དཀའ་ལས་མ་རྒྱག་ན་གོ་ཡོང་གོ་རོ་ཡ། རེད་རེད་རེད། མི་བསམ་གོ་རེད། ངེད་ཀྱི་ག་དུས་ན་སློང་གི་ཅོ་ཅོ། ངེད་ཀྱི་མི་ཚེ་གང་ག་ངེད་ཀྱི་སློང་གི་འོ་མ་རེད། ད་དཀའ་ངལ་ཡོད་སྐད་དེ་ལ་འོ་རེད། ཁོ་ཚོ་ང་ལ་ད་དུང་སློང་མཁན་དང་དེ་འདྲ་ལ། ད་ཡུ་ཊུབ་གི་བརྙན་ཐུང་བཟོས་ལ་འོ་རེད་ཡ། བརྙན་ཐུང་བཟོས་ན་ཡིན་པ་དེ་སྟོན་གོ་ར་ཅོ་ཅོ། ང་ཚོ་གི་རྫུན་མ་བཤད་དགོས་ཡ་ག་ཅི་ཡོད། ང་ལ་ཡོད་པ་དེ་ཡོད་ལབ་གི་རེད། མེད་པ་དེ་མེད་ལབ་གི་རེད། ང་ལ་ཡང་མེད་པ་ཞིག་ཡིན་ན་ང་ལ་ང་འབུམ་གཅིག་ཁང་པ་ཡོད་ལབ་ན་འཇོག་ཚ་བོ་འགྲོ་དོ་ཡ། ལབ་ན། ང་ལ་མེད་པ་དེ་མེད་རེད། ངེད་ཅག་ང་རང་ལ་སྤྲད་མཁན་ཞིག་སྤྲད་ཀྱི་རེད། མ་སྤྲད་མཁན་ཞིག་མ་སྤྲད་མཁན་གང་མ་རེད། སོ་སོ་ལྟོ་གོས་ཅིག་ཡུ་ཊུབ་ཀྱི་གླ་ཟླ་བ་གཅིག་ལ་འཛུལ་ན་རེད། གཉིས་འཛུལ་ན་རེད། གླ་ཆ་ད་རག་འགྲོ་དོ། མི་ལྟ་མཁན་ནག་པོ་བྱེད་མཁན་བྱེད་ན་ལྟ་གི་འདུག་ཡག་པོ་བྱེད་མཁན་བྱེད་ན་ལྟ་གི་འདུག་ལྟ་གོ་ནི། རེད་རེད་རེད། ལྟ་གོ་འདུག་ལྟ་གི་འདི་སྒྲོལ་མ་ལ་མ་ལྟ་གི་མི་འདུག་ད་ལྟ་གོ་ནི་ལྟ་གོ་འདུག་ཁྱེད་ཡུ་ཊུབ་འདི་སྒྲོལ་མ་ལ་འགྲོ་ལ་ཡེ་ཤི་ད་ངས་ནི་ལྟ་གི་འདུག་ག་འདུག་ཁྱེད་ཚོ་ཡུ་ཊུབ་ཟེར་ན་ལྟ་མཁན་ཡག་པོ་འདུག་ཡ། དབང་ཆེན། ཅི་ཞིག་ཁྱེད་རང་ཚོ་དཔེ་ཡག་པོ་བཟོས་འདུག་ཡུ་ཊུབ་དཔེ་ཡག་པོ་བཟོས་འདུག་ནི། ཅི་ང་ཚོ་ད་ག་བཟོས་ཏེ་ཁྱ་མེད་འདྲ་བོ་དང་དེ་འདྲ་མེད། ཁྱེད་ཚོ་ཡག་པོ་བཟོས་འདུག་ཁྱེད་ཚོ་རྒྱ་གར་དུ་བ་ལ་འདྲ་མི་འདྲ་བཟོས་འདུག་དབང་ཆེན་ཡག་པོ་འདུག་ཡ། རྒྱ་གར་དཔེ་ཆེ་ལོ། རྒྱ་གར་དཔེ་ཆེ་ལོ། ང་ཚོ་འདི་ཀེམ་ར་ཡག་པོ་ར། ཀེམ་ར་འདི་ནས་ག་ནས་ཡག་པོ་འདུག་དེ། འོ་དེ། ཅི་ཞིག་འདི་ཀེམ་ར་དེ་མིང་ལ་ག་རེ་ཟེར། དེ། DJI། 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 དེ་རྒྱ་གར་ལ་རག་གོ་རེད། རག་གི་རོང་། དེ་ཡིན་ས་ར་གཙང་མ་ཡོད་དུ་ཅུ་ཅུ། འདི་ཀེམ་ར་དེ་གཙང་མ་རེད། ཨ་ནི་ཁྱེད་ལ་སྟབས་བདེ་བོ་འདུག་བེ་ཊི་རི་ན་པིག་ཨབ་ཡག་པོ་བཏང་གི་འདུག་དེ་གར་ཝ་ཊར་པུ་རུབ་རེད། ཝ་ཊར་པུ་རུབ་རེད། རྒྱ་གར་ལ་བརྩིས་ན་གོང་ག་ཚོད་རེད་དེ། རྒྱ་གར་ལ་ཕལ་ཆེར་1500 60ནས་ཡིན་གྱི་རེད་ད། 50 60རེད། 50 60ནས་ཡིན་གྱི་རེད་ཕལ་ཆེར། འབུམ་འགྲོ་མ་ར། འབུམ་དེ་ཡིན་མ་རེད། སུད་སི་ལ་སྒོར་མོ་ག་ཚོད་ཅིག་འདུག་སྒོར་མོ་500ཅིག་འདུག་བསམ། སུད་སི་ལ་ཕལ་ཆེར་སུད་སི་ཕལ་ཆེར་ཡ། དེ་རྒྱ་གར་60000ཟིན་གྱི་རེད། དེ་DJIགསར་བ་དེ་ར། དེ་རྙིང་པ་དེ་གཉིས་པ་དེ་ཉོས་ན་འདི་ལ་ཁེ་ཡ་གི་ར། ད་ལྟ་གསུམ་པ་ར། ད་གསུམ་པ་བཞི་པ་ལས་འགྲོ་ཡི་གི། ཨེ་འདྲ་བོ་ཅིག་ཨེ་ཕོར་བོལ་ལག་པ་ལ་མཐོང་ས། ཨེ་ཕོར་བོལ་འདི་ཁྱི་ལི་ད་ངོ་མ་སུད་སི་ལ་སྟབས་བདེ་བོ་ད། སྟབས་བདེ་བོ་དཔེ་ད། ཨེ་ཕོར་བོལ་ལ་ངས་བྲིས་པ་ལེབ་ཊོབ་འདི་ནས་ན་ང་ལེབ་ཊོབ་བེད་སྤྱོད་ཤེས་མེད་ཡ། འདི་ཨེ་ཕོར་བོལ་ལེབ་ཊོབ་འདི་ནས་གོ་མ་འདུག་འདི་ཁ་ཐུག་ར་སོ་སོ་ཕོན་ལ་ཇོ་ཡིན་བྱེད་ར། ཕོན་ནང་ཌའུན་ལོཌ་བྱེད་ར་བཏང་གོ། འོ་དེ་ལ་བུ་ལུ་ཊུ་ཨེ་ཕོར་བོལ་གྱི་འདི་ལ་ལེབ་ཊོབ་དགོས་མ་ལ་ཕོན་ནས་ཌའི་རེཀ་ཀ་ནེག་ཆགས་རེད་ལ། ཀེམ་ར་གཙང་མ་བྱས། ང་འདི་དཔེ་ཡག་པོ་འདི་ཅིག་ཉོ་འོང་བསམ་ས་ངེད་ཀྱི། རེད་རེད། ད་ལྟ་ཟླ་བ་གཉིས་གསུམ་རྗེས་ལ་ས་ཡག་པོ་སྐམ་འདི་བྱེད་ར་འདི་བྱས་འདི་ཅིག་རེད་རེད། ད་ཡུ་ཊུབ་ཤུགས་རྒྱག་གི་རྒྱག་གི་བྱེད་ད་ར། དཀའ་ལས་རྒྱག་གི་རྒྱག་གི་བྱེད། ག་ལེ་ག་ལེ་ག་ལེ་ཡར་འགྲོ་ར། རེད་རེད་རེད། ཁྱེད་ཀྱི་དང་ན་སབ་སི་ཀ་རབ་ཡང་ཡག་པོ་ད། ཁྱེད་ག་ཚོད་གཅིག་གཅིག་ག་ཚོད་ཞིག་འདུག་སམ། སྟོང་ཕྲག་ཡག་པོ་འདུག་ཁ་ཤས་ང་ལ་རེད། མི་རྫུན་མ་ལབ་དུས་ཚང་མ་དཔེ་གི་ང་ལ་བའི་ཀོཌ་སྐོར་ར་བྱེད་དེ་ན་དུས་3000 4000མ་བབས་ད། ངས་རང་ཞུ་ལ་མི་ཨ་མ་སོ་མིང་ནས་མེད་ལ་ངས་ཅོ་ཅོ་ཁྱོད་རང་འདྲ་བོ་བྱས། བསོད་ནམས་ཁྱོད་རང་འདྲ་དེ་ནས་དངོས་གནས་དཔེ་སཔོར་བྱེད། ཁོང་ཚོ་པུ་ར་གི་འགྲེལ་བཤད་ཡག་པོ་རྒྱག་ས་ཡ། ཨ་ནི་ང་རང་གི་ནོར་འཁྲུལ་བྱུང་ཡོད་འདི་ང་དགོངས་དག་ལབ་ཡིན་པ་ཅོ་ཅོ་ཡ། ང་རང་གི་བྱུང་ཡོད་རེད། ང་རང་ མི་ད་ར་ང་དུས་དུས་ཡོད་བེད་ཁོ་ར་ཨ་ནི་ཀུལ་འདི་སྨྱོན་པ་བཟོས་རང་ལ། རེད་རེད། ཌི་པི་རེ་སི་ཁོ་ནང་མི་དེ་ར། ཨ་ནི་ནང་མི་གི་དེ་ནས་ཕོན་ལས་བྱེད་སྤུན་ཀྱག་ཕོན་ལས་དམག་མི་ལ་ཡོད་སྤུན་ཀྱག་སློབ་གྲྭ་ལ་སྤུ་གུ་ཡོད་སྤུ་གུ་ཉི་མ་གཉིས་གསུམ་ཁ་ལག་ཟ་མ་སི་ལ་ར་སེམས་ཁྲལ་གོ་ར་ཡ་ང་དཔེ་ཀླད་པ་བདེ་གོ་ར་མ་སི། རེད་རེད། ཨོ་སིང་གལ་མ་དར་ཅིག་རེད། ཨ་ནི་སྤུ་གུ་ཕ་གིའི་སློབ་གྲྭ་ལ་ཁ་ལག་ཟ་མེད་འདྲ་བོ་བྱེད་ན་མི་གི་སྤུ་གུ་རེ་གིང་འདྲ་བོ་བྱེད་ར་ནི་ཨ་མ་ར་ང་སེམས་ཁྲལ་བྱེད་ཡིན་རོ་ཡ། ང་ས་ཐག་རིང་པོ་རེད། དེ་ག་དེ་སྤྲོ་ཅོ་རོ་ཆ་ར་ང་རང་སྨྱོན་པ་རོ་ཆ་ངེས་རོ་ཆེ། དངོས་གནས་ཅོ་ཅོ་སོ་ཤལ་མི་ཌི་ཡ་དེ་ཡག་པོ་ཡག་སྐྱག་གི་འདུག་ད་མ་ད་བས་ལས་དཔེ་སྡུག་ཅག་ད་བུ་འདུག་ད། རེད་རེད་རེད། ནི་གཟབ་གཟབ་བྱེད་དགོས་ད། ཨོ་རེད། དེང་སང་དེ་ཚོ་མི་ཚོ་སོ་སོ་བི་ཌིའོ་འགྲོ་སོའི་ཀེམ་ར་བྱས་ནས་རེ་ཀོར་ཌིང་བྱེད་འགྲོ་ར་ནི་ཁོ་ཚོ་ཡུ་ཊུབ་འདྲ་མི་འདྲ་བླུགས་བྱེད་ཀྱི་ད། ཡག་ག་སྐད་ཆ་ཡག་ག་ལབ་རྒྱུ་དེ་ཅོ་ཅོ་ཅེ་རེ་ཀོར་ཌིང་བྱེད་མི་འདུག་སྡུག་ག་ལབ་རྒྱུ་དེ་ཡ་ལམ་སང་ཡ་རེ་ཀོར་ཌིང་བྱེད་བྱེད་ཡ་བསམ་བྱུང་མ་གཏུབ་བྱེད་ཀྱི་ཁ་ཅིག་ཁ་ཅིག་འདྲ་མི་འདྲ་ཡུ་ཊུབ་དེ་ནས་བཟོས་ད་ཁྱོད་ཁ་ཅིག་བླུགས་རྒྱུ་དེ་ཡ་གཏུབ་མ་གཏུབ་བླུགས་རྒྱུ་ངས་ཁ་ཅིག་མང་པོ་མཐོང་སོང་ཡ། མར་ད་ངེད་ཀྱི་སྐད་ཆ་ཡག་པོ་ལབ་རྒྱུ་ཅིག་ཅེ་རེ་ཀོར་ཌིང་འདི་བྱེད་མི་འདུག་ད། སྡུག་ག་ལབ་རྒྱུ་ཅིག་ཡ་དེ་པུ་ར་ཇོ་ཡིན་བྱེད་ཅིག་འོས་མི་མི་སྐྱིན་འཇུག་བཟོས་ཡོད་ཡ། ཁ་སང་ང་གཅིག་མཐོང་སྐད་ཊོ་རོན་ཊོ་ལ་མི་བྱེད་འདི་སྐད་ཆ་བཤད་རྒྱུ་དང་ཁྱོད་སྐད་ཆ་བཤད་རྒྱུ་གཉིས་ཏེ་རེ་དང་བླུགས་རྒྱུ་ཅིག་བཟོས་ཤིག་ཡ། འདུག་འདུག་འོས་ཅོག་ཅོག་བཟོ་རྒྱུ་བཟོས་ཡ། ཧ། མི་ཚང་མ་ད། བསམ་བློ་བཏང་ཡ་ཞུ་ཡ་ཡ། མི་ལ་ཡ་ཕན་ལ་བཟོས་ན་ཡ་ལེན་པོ་རོ་ཞུ་ར་མི་མི་བཟོ་ངེས་ཡིན་ན་གི། མི་ལ་ཕན་རོ་ཨེན་ཊར་ཊེན་རོ་བྱེད་ན་གི་ལེན་པོ་རོ་ཞུ་ར། སོ་སོ་གཅིག་ཡང་ཆང་རག་གཏོང་ར་སེ་ནི་སོ་སོ་ཡིན་ན་བློ་ཁོག་མང་པོ་སྐྱེ་མང་པོ་ཤི་གི་ར་ནི་ཕར་ཕྱོགས་དེ་ཁྱོད་ཀྱི་སྐད་ཆ་སྡུག་རིགས་དེ་ཚོ་བཤད་རྒྱུ་ཚང་མ་རེ་ཀོར་ཌིང་བྱེད་རོགས་ར། ད་དེ་ཅོ་ཅོ་རྫུན་མ་མེད་ད་ར། ངའི་མིང་ང་བྱས། ད་ལབ་ན་མ་འགྲིག་ད་ང་རང་ད་བོད་པ་ཨིན་ཕ་ལུ་ཨེན་སར་མང་པོ་ཡོད་ར། ཚང་མ་མིང་ག་ཀ་མ་བྱེད་མཁན་གཞན་པ་འདུག་ད། འདུག་ད་ངས་མཐོང་སོང་མང་པོ་ཚང་མ་ལྟ་ཡིན། ཡུ་ཊུབ་ཁོ་ཚོ་ད་ཨ་ནི་བིའུ་སི་ཡག་པོ་བྱེད། མིང་གི་ང་ཚོ་རི་སབ་བྱེད་ཨ་ནི་སབ་སི་ཀ་རའི་བར་གི་ང་ཚོ་ལས་མང་བ་ཁྱེད་ཀྱི་ཡ་ཡ། ཡ་ཡ་ངས་མཐོང་སོང་ག་ཚོད་ལྟ་ཡིན་པ་ཚང་མ། ང་ཚོ་མིང་ལ་ཀ་མ་མི་གཞན་པ་ཟ་འགྲོ་འདུག་ཡ། སོ་སོ་ལ་ར་ཡ་མི་ཟ་མི་གཞན་པ་ལ་ར་འགྲོ་འདུག་ཁ་ཤས་40K 50K བཏང་མཁན་མང་པོ་བྱུང་འདུག་ང་ཚོ་ང་རང་ཀོན་ཊེན་ཊི་ལ་འདི་འདྲ་མེད་འདུག 40 50K རོགས་འདུག་ཁྱེད་འདི་ལ་བར་དེ་ཁྱེད་ཚོ་ཚང་མ་བླུགས་འདུག་འདི་པེ་ཤ་ཚང་མ་མ་ཚུར་རང་ཅིག་རྒྱ་གར་སྐོར་ཞིག་ལ་བར། དངོས་གནས་ང་ལ་ཏིས་བཏང་རོགས་བྱེད་ད་ལས་ཞུ་ཡ་ཡ་ངས་ཀེམ་ར་ཉོ་འོ་ལས་ན། ང་འདི་ཀེམ་ར་ཉོ་དགོས་ཟེར་ཡ་ད་ཁྱེད་ཚོ་ཚང་མ། དེ་ངའི་མིང་ག་ལ་ཡག་པོ་བཙལ་སོང་ཟེར་ཡ། དངོས་གནས་ངའི་མིང་ང་ཟེར་ཞུ་ཡ་འདི་པུ་ར་ང་ལ་བཏང་ཞུ་ལས་ཞུ་ཡ། པེ་ཤ་ཏིས་ཏིས་མ་བསྐུར་ཞུ། མང་ཤོས་ད་ང་རང་རེད་ཤག་ངས་ཀྱང་ཁྱེད་ཚོ་ཡག་པོ་ལྟ་ཤེས། མང་ཤོས་ད་ང་རང་རེད་ཤག་ང་འོས་མཐོང་ཕེག་ཨའི་ཌི་ཨེ་འདྲ་མང་པོ་འདུག་ཡུ་ཊུབ་ན་ཡ། ཁ་སང་འདི་རྙོག་དྲ་འགྲོ་དུས་སོང་ན་འབྲི་སྒྲོལ་མ། འབྲི་སྒྲོལ་མ་གོ་ལྟ་ན་འབྲི་སྒྲོལ་མ་རེད། རེད་ཤག་ལམ་ལམ་བ་ན་ང་རང་ཡང་ཅི་ཡ། ཨོ་དེ་ཡིན་པ་ཡ། ཉིན་གཅིག་ཐང་ང་ནུས་རིག་དཔེ་བྱུང་ཤག་ལ་ང་རང་སེམས་པ་ན་འགྱོད་པ་སྐྱེས་འདུག་ད་ར། ཨ་ནི་ལས་དང་མ་རང་བོད་པ་གཙང་མ། འདི་སྒང་ལ་ཨ་མ་གིས་ཅིག་སྐད་རྒྱབ་དེ་ནས་ཨ་ཅེས་སྐད་རྒྱབ་དེ་ནས་སྤུན་ཀྱག་བུ་སློབ་གྲྭ་ནས་ཕོན་བཏང་ང་སློབ་གྲྭ་ནས་བྲོས་འགྲོ་གི་ཡིན་ང་བསྡད་ཀྱི་མེད། ཁོ་འདི་སྐད་རྒྱབ་དེ་ནས་ང་ཊེན་ཤན་ཌི་པི་རེ་ཤན་སྨྱོན་པ་ཆགས་དེ་ར། ཡུ་ཊུབ་ངོ་ར་ང་རང་ཨ་ཅེ་ལས་རྒྱབ་ཡོད་འབྲི་སྒྲོལ་མ་ལ་ར་ང་རང་ཨ་ཅེ་རེད་ཤག་པོ་ར། འབྲི་སྒྲོལ་མ་མང་དྲགས་ཅེ་ནལ། ཨ་མ་ཨེ་འདྲ་མང་པོ་མི་དངོས་གནས་ཡ། ཧ་ལས་ན་ད་རྒྱ་གར་ནང་ལ་ཚོ་དཔེ་ཀོན་ཊེན་ཡག་པོ་ཁྱེར་འདུག་ད་འདི་ད་ག་གླ་ཆ་དཔེ་ཡག་པོ་འཛུལ་ཟེར་གོ་འདུག་ཆག་ཆག་ང་ལ་བཏང་འགྲིག་འདུག་ད་བཏང་ཡ་དཀའ་ལས་ཁག་པོ་རེད་དེང་སང་དུས་ཆེན་ད། དེང་སང་མི་གིས་ཆུ་ཉོས་ན་རེད་པེ་ཤ་སྤྲད་འོར་སྦྱིན་པ་བཏང་ན་པེ་ཤ་སྤྲད་འོར་སུ་སྤྲད་ཡོད་འདི་དུས་ཚོད་ལ། རེད་ད། ང་ཚོ་ངའི་ཨ་མ་ལབ་པ་ནང་བཞིན་རྒྱལ་ས་གོ་འགྲོ་ན་སྦྱིན་པ་བཏང་ན་པེ་ཤ་སྤྲད་དགོས་རེད་ཆུ་བཏུང་ན་པེ་ཤ་སྤྲད་དགོས་ལབ་ཞུ་ཡ་ཡ། ཡ། ཡོད་མ་འདི་དུས་ཚོད་ལ་སྤྲད་ད་ཡོད་ཤི་ད་ད་འདོད་གྱོན་གྱོག་འདི་འཕྲོག་མ་འགྲོ་ན་འགྲིག་གོ་ར་ད། དངོས་གནས་ལྡི་ལི་དེ་བ་གྱོན་གྱོག་འཕྲོག་འགྲོ་འདུག་ད་སྨད་ཀྱི་དེ་འདྲས་ཀྱི། ཨ་ལས། ཡང་། ད་གནམ་གཤིས་གྲང་མོ་འགོ་བཙུགས་སར་སྨུག་པ་ནམ་མའི་ཆུ་ཚོད་3་པ་4་པ་ལ་ན་སྨུག་པ་ཀོ་ར་ཀོ་ར་ཨེ་འདྲས་མང་པོ་འདུག་ཕོག་ཁོ་རང་ལ། དེ་དུས་ཚོད་ལ་པར་ཊི་འགྲོ་མཁན་བུ་མོ་བུ་ཕོ་ཁ་སང་ནེ་པ་ལི་བུ་བུ་མོ་ཞིག་ད་པར་ཊི་ནེ་པ་ལི་ཡིན་ས་མ་རེད་གདོང་པ་ནེ་པ་ལི་རོ་ཞེ་ར། ནོར་ཐི་ཨིསྟ་རེད་པར་ཊི་འགྲོ་ལེ། བུ་གཅིག་ལ་སྐེ་ལ་བྷི་ལེཌ་བཏབ་དོ། ཨ་མ་ཞེ་དྲག་ཞོགས་ཀས་དེ་ང་ཚོ་སྐེ་གོ་ས། མི་པུ་ར་ལེན་ལ་ཨ་དུ་མ་ར་ཏིབ་ཏི་གོ་མ་ར་ཨེ་ས་ར། ལཱསྚ་ལ་དུ་བོད་པ་མ་ར། ནོར་ཐི་ཨིསྟ་སྤུ་གུ་དེ་ནི། ཨ་ལས། གདོང་པ་ང་ཚོ་པུ་ར་ཨེ་ཤི་ཡན་གཅིག་པར་འདུག་ཡ། བོད་པ་རོ་བྱེད་ར། བོད་པ་མ་བྱེད་ནི། ནོར་ཐི་ཨིསྟ་སྤུ་གུ་དེ་འདྲས་ཤ་སྐེ་ལ་བྷི་ལེཌ་བཏབ། ཨ་ལས། ཁོ་ཚ་ནི་རྐང་པ་གྱོན་རྒྱུ་ཇུ་ཏ་བྱེད། འོག་འཇུག་བྱེད། ཇེ་ཀེཊ་བྱེད། སྐེ་ལ་སི་ཀརཕ་གྱོན་དང་སི་ཀརཕ་བྱེད། མོ་བེལ་བྱེད། ཨེར་ཕོན་བྱེད། པུ་ར་འཕྲོག་ཤག་ཡ་ཡ། གོ་ན་ཆུ་ཚོད་10་པ་11་ཆ་ཚང་ཆུ་ལོ་དོན་མི་འདུག་ད། ཨ་ཅག་དཔེ་སྡུག་ཅག་སྨུག་པ་བྱས་ན་དབང་གི་ལ་བླེ་ཌི་འདི་ཁ་ནང་ཉར་གི་འདུག་ཁོང་ཚོ། རེད་རེད། ཨ་ནི་འདི་བྷི་རིཇ་འདི་སྒང་ལ་སྒོར་དུམ་རྒྱབ། ཤོལ་མཉམ་བཏུམ། མི་སིང་གལ་སུ་ཡོང་གི་འདུག་མི་སྐྱོ་བོ་སུ་ཡོང་གི་འདུག་ལྟ་གི་འདུག་ད་མ་ཏླབ་ཤུག་ནང་ལ་སྐྱོ་བོ་འདྲ་བོ་ཞིག་མཐོང་འགྲོ་ན་འདི་ཚོ་ལ་ཧོབ་ཏོ་རྒྱབ་ཤེས་འདུག་ཁོང་ཚོ་ཤོལ་གསུམ་བཞི་བུ་དེ་འདྲ་གྱོན་ནས་ཐག་རིང་ཐག་རིང་ནས་རུབ་རྒྱབ་ཤེས་འདུག་དེ་ཁྱེད་ཚོ་ད་ལྟ་ཁང་པ་གསར་པ་སྤོས་ཡིན་ས་རེད་ཚུར་ལ། ཁང་པ་གསར་པ་སྤོས་ཡིན་ཟེར། ཁང་པ་དང་ཁ་སང་ཨ་ཅག་དེ་ཚང་ས་ཡི་ཊི་ཝི་ལ་བརྙན་ཊི་ཝི་བརྙན་པར་བྲིས་ས། ཡག་པོ་བྲིས་འདུག་ཨ་ནི་འདི་སེ་ཀེན་ཧེན་ཌི་ཅིག་ངའི་ཁྱི་ལ་ཉོས་ཡིན་པ། ངའི་ས་ཁྱི་ལ་ཉོས་བྱས། ཨ་ནི་ད་ལྟ་ན་འདི་དཔེ་ཡག་པོ་འདུག་འདི་ཁ་སང་ངའི་ཁྱོ་ག་གི་སྒང་འདི་ཤེལ་སྒོ་འདི་པུ་ར་ཀ་བར་བྱས་ས། ཏི་སི་ཚོང་རྒྱག་པར་ལྡི་ལི་ནས་ཕྱུ་པ་དེ་ནས་ངས་འབྲེལ་བ་འདྲ་བོ་བྱས་ཕྱིན་ན་ཁ་ཆེ་ཡུ་ཊུབ་པར་སོ་སོ་གི་འདི་ཡོད་ར་ཕོ་ལོ་དེ་ཚོ་གི་འདི་བྱེད་ཀྱི་ར། ངས་ལབ་ཤེས་པ་ཝན་ཚང་ངས་འབྲེལ་བ་བྱས་བཞག་ཡོད། ཕྱུ་པ་དེ་ནས་དགོས་ཡོད་ན་ང་ལ་འབྲེལ་བ་བྱེད་རོགས་བྱེད། ངས་མང་པོ་ལབ་བཞག་ཡོད། ཕྱུ་པ་དེ་ནས་དགོས་ན་ངས་ཀྱི་ཁྱོད་རང་ཚེ་བཏང་ན་བས་ཅིག་གོ་དེ་ནས་ངས་པར་སལ་བྱེད་དགོས་ན་ཀར་གོ་བྱེད་དགོས་ན་ངས་བྱས་བཞག་ཡོད་ར། དེ་པུ་ར་ངས་འབྲེལ་བ་བྱས་བཞག་ཡོད་ར་ཁོ་རང་ཚོ་ལ་ཡ། ང་དངོས་གནས་རྫུན་མ་མེད་ར། འདི་ཨེམ་ཊི་ནང་ལོགས་ཇུ་ཡུ་རོ་ར་ཡུ་ཁ་རེ་ཡུ་ར་འོ་ལ་ཡ་ཞིག་ད། དེ་པུ་ར་རྫུན་མ་རེད་འདུག་ད་དངོས་གནས་ལས་ང་རང་ལོ་5་འགྲོ་གི་ཡོད་ར། དེ་ལྡི་ལི་དེ་ནས་མི་ལས། གསེར་རྫུན་མ་གསེར་ད་ང་རང་དགའ་བོ་དཔེ་ཡོད་ར། གསེར་དེ་ཚོ་ཁོང་ཚོ་རྫུན་མ་ཉོས་ཡོད་ར། ད་ནེ་པཱལ་ནས་མི་ཁ་ཤས་ཁྱེར་སླེབས་འདུག་ཡ་གསེར་དེ་འདྲ་རྫུན་མ། ཟླ་བ་6་7་ད་འདང་གི་འདུག་ད། དེ་བ་གསེར་དེ་ད་ཡོད་ཟླ་བ་2་3་གྱི་འདང་གི་འདུག་ནག་པོ་ཆགས་འགྲོ་འདུག་གཡུ་བྱུ་རུ་པུ་ར་རྫུན་མ་རེད་ཡ། ང་རྫུན་མ་ང་རྫུན་མ་བཤད་དགོས་མེད་དུས་ཚོད་མི་འདུག་འདི་ཚོ་ཚ་ལ་རྫུན་མ་ཉོ་བ་འགྲོ། དགོང་མོ་2་3་ལ་རྫུན་མ་འགྲོ་ཕི་རི་ཤི་སྤྲད་བཤད་གི་འདུག་བརྙན་པར་ལ་ཡ། པྲོ་མོ་ཤན་ལ་པེ་ཤ་སྤྲད་ཀྱི་མི་འདུག་ད་ཁོང་ཚོ་གི་ཡ། རྫུན་མ་འདྲ་བོ་ཞིག་སྐེ་ལ་བཏགས་ཡ་དང་མགོ་ལ་ཧེ་རིང་འདྲ་བོ་གཡུ་བྱུ་རུ་ཡོད་རྒྱུ་དེ་འདྲ་ཡ། དེ་ནས་བརྙན་པར་ཕི་རི་འདྲ་བོ་ཞིག་སྤྲད་ཀྱི་འདུག་དེ་འདྲ་འདྲ་བོ་ཅན་ཆོ་མི་འདུག་མི་ལ་མགོ་སྐོར་གཡོག་མཁན་འདྲ་བོ་ཞིག་འདུག་དེ་ནས་ནི་ཕྱི་རྒྱལ་བཏང་། ཕྱི་རྒྱལ་ལ་མི་ངན་ཆེ་བཏང་ལ་ཁོ་རང་ག་ཚོད་གོང་ཆེན་པོ་འདུག་ཅོ་ཅོ། ཨ་ལས། ཕྱི་རྒྱལ་གོང་ཆེན་པོ་ ང་རྫུན་མ་མེད་ད། ཕྱི་རྒྱལ་བཏང་ལ་ཁོ་རང་འོས་གོང་ཆེན་པོ་འདུག་ད་སྔོན་མ་ཨ་ཅག་ཅིག་ང་ལ་ཕྱུ་པ་སྤུ་གུ་ཞིག་ཕྱུ་པ་གཉིས་ཤིག་མངགས་ད། ཕྱུ་པ་ཉོས་ལ་སྒོར་མོ་2000་འགྲོ་སོང་འགྲོ་ཡོད་མ་རེད་ད་བཏང་ལ་ཁོ་རང་སྒོར་མོ་4000་5000་འགྲོ་སོང་། རེད་ད། ཨ་ནི། ང་ཨེ་འདྲའི་མགོ་སྐོར་གཡོག་དགོས་དགོས་མེད། མགོ་སྐོར་གཡོག་ན་ང་ཡང་དཔེ་མགོ་སྐོར་གཡོག་ཡོད་མིན་ན་ཞིག་ཡ། སྡེ་བ་ལ་འདུག་གསེར་རྫུན་མ་བཙོང་མཁན་གཡུ་བྱུ་རུ་བཙོང་མཁན་རྫུན་མ་འདུག་ལབ་ནས་ང་ཡང་དཔེ་བྱེད་མཁན། ང་རང་བི་ཛི་ནེ་སི་ང་ལ་རྔན་པ་རག་ན་འགྲིག་གོ་ར་ཡ། རེད་ང་རེད། ད་ནི་ཟླ་བ་1་ལ་མ་བཟོས་ན་ཟླ་བ་2་ལ་གླ་བཟོས་ནི་བཟོ་འགྲོ་རེད་ཡ། རེད་རེད། ད་ངས་ནི་ལྟ་འདུག་ར་ཡ། མི་ལ་ཨེ་འདྲའི་མགོ་སྐོར་གཡོག་ང་དགའ་བོ་མེད་ར། ང་ལ་དཀའ་ངལ་ཡོད་ན་ང་ལ་འདི་མེད་ང་ལ་གཅིག་མེད་ང་དཀའ་ངལ་འདུག་ངས་ལབ་ཡོད་དངོས་གནས་ལབ་ཡོད་ར། རེད་རེད། ང་སློང་རྒྱབ་ང་ཌོ་ནེ་ཤན་ཀ་མའི་བྱེད་དེ་འདྲས་བྱེད་ཀྱི་མེད་ར་ཡ། ང་ལ་མེད་མཁན་ཅིག་ན་ང་ལ་སྤྲད་མཁན་ཅིག་ང་ལ་སྤྲད་འགྲོ་གི་འདུག་ཡ་རྫུན་མ་མེད་ར་ཡ། མི་ལ་མགོ་སྐོར་གཡོག་ཆོ་ཡོད་མ་རེད་སང་ཉིན་ཡིད་ཆེས་འདིང་མ་རེད། རེད་རེད། ཡིད་ཆེས་ལབ་ཡ་དེ་བརླག་གི་ཡོད་མ་རེད་ག་དུས་ན་ཡ། भरोसा एक बार उठ गया ना तो इंसान कभी भी जिंदगी में किसी पे भी भरोसा नहीं करेगा। རེད་རེད། ངས་བསམ་བློ་བཏང་ན་འདིར་ད། རེད་མ་རེད་རེད། རེད་ད་ནི་ང་ཨེམ་ཆི་ནང་ལོགས་གཡུ་བྱུ་རུ་བཙོང་མཁན་ང་རང་བོད་པ་འདུག་རྒྱ་གར་འདུག་ད་སུ་ཟ་ལ་འགྲོ་གི། ཨ་ནི་རྒྱ་གར་ཚ་འགྲོ་ན་ནི་ཡོ་ང་ཉོས་ཚར་ཡིན། ང་ཉོས་ཚར་ཡིན། ཉོས་ཚར་ཡིན་རྒྱ་གར་ཚ་ལ་མང་པོ་ཞུ་ཉོས་ང་ཡོ། ང་གསེར་རྫུན་མ་ཞི་ཟ་ལ་བཏང་འགྲོས་པུ་ར་ལག་པ་ལ་བཏགས་སྐེ་ལ་བཏགས་འགྲོས། ལོ་ས་མ་ལོ་བ་དུ་པུ་ར་ནག་པོ་ཚོན་ལོག་ད་ཤི། གསེར་རྫུན་མ་ཞེ་དྲག་བཏགས་ཡ་མ་རེད་དེ་གསེར་དངོས་གནས་རེད་བསམ་སྐེ་བཏུམ་ནས་དཔེ་བསགས། རྫུན་མ་རེད་ཟླ་བ་2་འགྲོ་མ་པུ་ར་ལོག་ས། ཡ་གསེར་བཏགས་འདུག་བསམ་གི་ར་མི་དེ་ཚོ་གསེར་རྫུན་མ་དེ་སྐེ་གཏུབ་ག་བྱས་ན་ས་ར་ནས། སྐེ་གཏུབ་ན་གཏུབ་ཡ་ལྡི་ལི་ལ་གཏུབ་དགོས་རེད་ཞི་ཞ་དེ་བ་ད་གཏུབ་ཉེན་ཡོད་མ་རེད་ཡ། གསེར་གི་ཡ་ལྡི་ལི་ལོག་ལོག་པ་འདུག་ཡ་ནག་པོ་ཆགས་ས། ཡ་གསེར་རྫུན་མ་དེ་ཚོ་ཁ་ཤས་ཡག་པོ་འདུག་ད་ཁ་ཤས་ལམ་སང་བརླག་འགྲོ་ད། ཨ་ད་ནེ་པཱལ་ནས་ཁ་ཤས་ཀྱིས་ཁྱེར་ལི་འདུག་ཡ། ནེ་པཱལ་གསེར་འདི་དཔེ་ཡག་པོ་འདུག་ད་རྫུན་མ་རོ་འདི་ཡ། དཔེ་ཡག་པོ་འདུག་ད། ང་རང་གི་ནེ་པཱལ་གྱི་བལ་ཡུལ་ལ་ནི་བོད་པ་ཁ་ཤས་ཨ་ཅག་ཁ་ཤས་ཤིག་ཁྱེར་ལི་འདུག་ཡ། སྒོར་མོ་350་འདྲ་བོ་ད་ཅན་ད་དེ་འདྲ་ལ་བཙོང་གི་འདུག་ཡ། ཁོང་ཚོ་རོ་འདི་ཡང་ཟླ་བ་6་7་ད་འདང་གི་འདུག་ད་ཁོ་རང་གི་ལབ་པ་ནང་བཞིན་ཟླ་བ་6་ད་འདི་གི་རེད་ལབ་ཞུ་ཡ། ལྡི་ལི་གི་ཚ་བ་ནང་གི་ནག་པོ་ཆགས་འགྲོ་གི་རེད་ཁོ་རང་གི་དང་པོ་ལབ་འདུག་ད། ཨ་ལས། ཡང་དེ་ཚོ་གི་1-2 साल तो विजय, तेरे को मैंने लिया था 1500 का, 2000 का चेन, वो इंडियन के पास से, कैसा काला पड़ गया? कितने दिन में? महीने में हो गया। महीने के अंदर ही काला पड़ गया था। སྒོར་མོ་2000་དེ་ནས་ཅན་ཉོས་ཡོང་། ཨ་ལེ། ནག་པོ་ནི་ཟླ་བ་གཅིག་འགྲོ་ཡོད་མ་ནག་པོ་ནག་རྐྱང་ཆགས། ཁ་ཤས་སྔོན་མ་དང་གསེར་ཁ་ཤས་གྷ་རན་ཊི་འདྲ་བོ་སྤྲད་ཀྱི་འདུག་ཁ་ཤས་ཡག་པོ་བཏང་གི་རེད་ལབ་དེ་འདུག་འདི་ལྟ་གསེར་ཚོང་ཁོ་རང་འགྲོ་རོལ་གོལ་ཉོས་ལ་ཡག་ཤར། འགྲོ། དངོས་གནས་དེ་ནས་རོ་ད་ཡོན་རྫུན་མ་གཡུ་བྱུ་རུ་པུ་ར་རྫུན་མ་བཟོས་ར། དཔེ། ད་ང་རང་གི་བོད་པ་གི་གཡག་ཤིང་ཚ་ད་ཁོང་ཚོ་ལ་གཡུ་བྱུ་རུ་ཨེ་འདྲ་འདྲ་བོ་འདྲ་རྐྱང་བཟོས་འདུག་ད། རེད། བབ་རེ་བབ་ལ་ཨེ་འདྲ་འདྲ་བོ་འདྲ་བོ་བཟོས་ནས་མི་འདི་པ་པུ་ར་རྫུན་མ། དེ་སང་ན་ང་དེ་ནས་མི་ལ་མགོ་སྐོར་ཡོང་མེད་ར། ཁོང་ཚོ་ཡིན་རྗེས་ང་བྱས་ཉིད་ཀྱི་དེ་ནས་ནི་བཏང་ཡ་ལ་དུས་ཚོད་ཏིས་འགོར་བྱས། དེ་བཏང་ལ་བཏང་བྱས་བཏང་ཡ་ཁོང་ཚོ་ཡིན་རྗེས་ཉོ་ཡ་གི་གསེར་རྫུན་མ་དེ་ཚོ་སྒོར་མོ་300 400་ལ་ཉོས། བཏང་ལ་སྒོར་མོ་3000 4000་སྤྲད་བྲེ་ལ་ག་མ་ང་མི་འདུག་དེ་ལས་སོ་སོ་ཁོ་རང་སུ་མ་ཕྱི་རྒྱལ་ནས་མ་སླེབས་བྱས་ཨ་སི་ལི་ཉོས་ན་དྲག་དངོས་གནས་ང་ནི་ཁ་རི་ཁ་ཐུག་ཡིན་ད། རྫུན་མ་འདྲ་བོ་སྐད་བཏགས་ལ་ད་ཡག་གྱུར་ར་སོ་སོ་དངོས་གནས་དངོས་གནས་འདྲ་བོ་བཟོས་ན་ད་པེ་ཤ་འདང་ཡ་ད་ཡོད་ར། མ་འོངས་པ་ཀྲུང་ལུགས་ལ་དཀའ་ངལ་འཕྲད་དུས་ཕན་ཐོགས་ར། ཆེན་པོ་ར་ཡ་ཁ་ཤས་འགྲོ་ཐུབ་མ་ར་བསྡད་དེ་གིན་འདི་ནི་ཡོད་ར། མ་འོངས་པ་ཕྱི་མ་འོངས་པ་ལི་རོ་ཡ། ཕྱི་རྒྱལ་ལ་བཙོང་མཁན་དེ་མང་པོ་འདུག་ཡ། སི་པན་བཙོང་མཁན་ཡོད་རེད། འཁྲུངས་སྐར་དང་འདུག་བ་ལ་བཙོང་མཁན་ཁང་དེ་ཅ་ལག་ད། བོད་པ་དེ་ཚོ་མང་པོ་བཙོང་གི་འདུག་ཅ་ལག་འདྲ་མི་འདྲ་ཡ། དེ་ཡག་ཤོས་རེད། ཕ་གི་རང་ཉོས་ན་མི་འདོད་ཅུ་ཡག་ག་ལ་ཉོན་ཆོས་མ་བཏང་ལ་ཁོ་རང་ཡོད་གོང་ཆུང་གི་འདུག་སྔོན་མ། བཏང་ལ་ཆེན་པོ་ངེད་ཀྱིས་ང་ཨ་ཅག་ཡག་པོ་བྱོས། ང་རང་ལ་མི་བྱེད་ཨ་ཅག་གིས་རྔན་པ་བཏང་རོགས་བྱོས། ངས་རྔན་པ་ཡ་སྒོར་མོ་2000་གི་རྔན་པ་ཉོས་ཡོད་མ་རེད་ད་གཞིས་ཆགས་ལ་ཡ། བཏང་ལ་སྒོར་མོ་8000། ཡ། 1200། རེད་ད། སྦེལ་ཇི་ཡམ་ལ། ང་ལས། བསམ་སྟངས་དང་རྔན་པ་སྒོར་མོ་2000་ཡོད་མ་རེད་ཡ། བཏང་ལ་8000་ལབ་འདུག་ཁ་ཤས་ཀྱིས་12000་ལབ་འདུག་ནི་ག་ནས་བྱུང་། ཡ། ཨ་ནི་ཨ་ཅག་གིས་རྔན་པ་འདི་ཁྱོད་རང་རང་ཟ་ལོ་ལབ། དགོས་མ་རེད་ལབ། གཞུག་མ་མ་ལི་རང་ར་ཁྱེར་འགྲོ་ལབ། ཡིན་རོ་ཨ་ནི་8000 8000 12000་ལབ་ན་མང་པོ་རོ་ཨ་ནི། དཔེ་མང་པོ་རོ། བཏང་ལ་རྔན་པ་བ་ར་གང་ཞིག་མ་འདོད་མ། རེད་རེད། ཉིན་མཚན་ཡང་མི་ཡུན་རིང་པོ་མང་པོ་ལོག་ཡ་མེད་རོ། དེ་བྱས་ན་དུག་ལོག་འདྲ་བོ་ཡིན་ན་ཅི་ཕྱུ་པ་འདྲ་བོ་ཡིན་ན་ད་ཕྱི་རྒྱལ་ལ་རག་ཡ་ཁག་པོ་བྱས་ཡང་སོ་སོ་དགོས་པ་ན་ཞིག་མེད་པ་ན་དེ་བ་ན་ང་ན་འདྲི་བར་གསེར་རྫུན་མ་དེ་འདྲ་དེ་བ་ང་ཆོས་ཡོད་མ་དུས་ཚོད་འཕྲོ་བརླག་རོགས་ནི། རེད་རེད། ཨ་ནི་ང་རང་ནི་ངེད་ཀྱི་ལག་འོག་ན་ལག་འོག་ལག་འོག་ལག་འོག་བསམ་གི་འདུག་ཡ། མཚམས་ཡང་ཡང་ང་ལ་མིག་བཟོས་བྱོས། མོ་ངའི་ཚོང་འཕྲོ་བརླག་བཏང་གི་འདུག་ལབ་བྱོས་ཡ། ཡང་ང་ལ་བཟུང་ཚུལ་ཡང་ང་ལ་ཊར་གེ་ཟིན་གི་རེད། ཡང་ང་མྱང་བྱོས་བྱོས་ཡ། རེད་དོ། ཡག་ག་ལ་ན་དཀའ་ངལ་སྡུག་ག་ལ་ན་དཀའ་ངལ་ཨེ་འགྲོ་རེད་ཙི་ད་ཅི་བྱོས། ད་ང་རང་ཉིད་ཀྱི་ངོས་ནས་མི་ང་རང་བསམ་ཚུལ་ད་ང་ལབ་ལབ་ཆོག་གི་རོ་ཡ། ང་ལ་དེ་ནས་ཅི་ལ་ངས་ཁོ་རི་ག་ཏུ་ལ་སར་རྒྱ་གར་ལ་དངོས་གནས་ནས་གསེར་རྫུན་མ་དང་གཡུ་བྱུ་རུ་རྫུན་མ་དེ་ནས་ང་ལ་ད་ཁྱོད་རང་ཚོ་དངོས་གནས་ཕྱི་རྒྱལ་པེ་ཤ་དང་རྒྱ་གར་པེ་ཤ་ལ་ཁྱད་པར་ཡོད་པ་རོ། བཏང་ལ་སྒོར་མོ་8000 12000་དེ་འདྲས་སྤྲད་དགོས་ན་12000་ནང་ལ་མི་ལི་ག་ཚོད་ཅིག་དང་ཏོ་ལ་གཅིག་གཉིས་ཅིག་དང་གསེར་གྲམ་གཅིག་གཉིས་དང་གསེར་ཉོས་ཡོད་རོ། རེད་རེད། ད་ཅོ་ད་གྲམ་གཅིག་གཉིས་ལ་ན་གྲམ་གཅིག་ལ་6000་6000་ཡོད་ན་གྲམ་12000་ལ་གྲམ་གཉིས་ད་རག་འགྲོ་ར་གསེར་རོ་འདི། ལེ། མ་འོངས་པ་འདི་གསེར་གྱི་གོང་འཕར་ཡོད་ན་མ་འོངས་པ་རྒྱ་གར་སླེབས་དུས་ཡང་ཌ་བལ་གང་བཙོང་ཡོད་ར། རེད་རེད། པེ་ཤ་ད་དངོས་གནས་ཞུ་ར་བསམ་བློ་ཡོད་གཏོང་གི་འདུག་ད་འདི་སི་སི་ལ། ཨ་ནི་ཟ་ཁང་ཆུང་ཆུང་འདྲ་སེམས་ཁུར་ཟ་ཁང་ཁ་ལག་ཡག་པོ་བཟོ་གི་འདུག་བི་ཇེ། བི་ཇེ་ཁ་ལག་ཡོད་འདྲ་ཞིམ་སོང་། ནེ་པ་ལི་ཐ་ལི་སྐོར་བཙོང་བཞག་ཐ་ལི། ཐ་ལི་དང་ཨ་ནི་ད་དཔེ་ཡག་པོ་སོང་ནས་འབྲས་སབ་ཇི་སྔོ་ཚལ་ཨ་ནི་གོ་སེ་པན་དཔེ་ཡག་པོ་བཟོ་གོ་ཤ་བ་ལེ་སེ་བན་ཁོ་རང་མི་ཉོ། ང་གཉིས་ཤ་བ་ལེ་བཙོང་འགྲོ་ན་ཤ་བ་ལེ་མགྱོགས་པོ་རྫོགས་མ་ད་སེ་བན་རྫོགས་ཚར། ཟ་ཁང་ཆུང་ཆུང་འདྲ་པོ་སེམས་འགྲིག་ད་ཆུང་ཆུང་ཡིན་ན་སྟབས་བདེ་བོ་ར། ཟ་ཁང་རང་འདུག་ཞུ་ཞོ། ཟ་ཁང་ཡོད་ག་ལེ། ཨེམ་ཊི་ལ་མ་རག་ན་འདི་རྒྱབ་ལ་པན་ཇབ་བ་སི་ཊི་རག་ན་འགྲིག་གོ། པན་ཇབ་བ་སི་ཊི་ལ་གི་ཟ་ཁང་རག་དཔེ་ག་ལེ་དེ་ང་ཚོ་ལ་ཕིང་ཚོང་ཁང་ཡོད་ད་ར་ངས་ཕྱི་ལོགས་ཁོ་རང་ལ་འོ་དུ་གི་མི་འཇུ་ཚ་ཤོག་ཁོ་རང་གི་གཡུག་འགྲོ་བྱེད་ཀྱི་མི་འདུག་ཁོ་ཚོ་ལ་ཕིང་བཙོང་མི་འདུག་ར། ད་དེང་སང་ཁོ་རང་གི་ཚོང་ཁང་ཅ་ལག་ཡང་བླུགས་ཤག་གཡུག་འགྲོ་བྱེད་ཀྱི་མི་འདུག་ཚོང་ཁང་རག་དཔེ་ག་ལེ་འདུག་ཅུ་ཅུ། ཚོང་ཁང་རང་ནང་གི་ཁུག་ཀྱོག་ཁུག་ཀྱོག་དེ་ རང་ལྟོ་ཆོག་མི་འདུག་མེན་རོཌ་སྒང་རག་ན་ཡག་པོ་འདུག་ཅོ་ཅོ་གི་ཡུ་ཊུབ་ཆེ་ནལ་ཡོད་འདུག་བས། ཅོ་ཅོ་ཡུ་ཊུབ་ཆེ་ནལ་ གཅིག་པ་རེད། ཤེས་རབ་ཛུར་ཛུར་ཟེར་བ་འདྲ། ཨིན་སི་ཊ་གྷ་རམ་དེ་གཅིག་ཁྱེད་རང་གོ་ཐང་ཁམས་ཀོ་མེ་ཌི་ཡོད་ངེས་འཇུག་ཟུག་ལབ་མི་ངན་ནི་ཟེར་རང་ནི་བྱེད། ཅོ་ཅོ་ཁ་སང་ཨ་ད་ར་ཡིན་འདི་ཅོ་ཅོ་འདི་ར་བ་ལས་ལས་ངན་ཁ་སང་འདི་འདྲ་ལྟ་ཡིན་པ་ཡིན་ཞུ་ལ་པུ་ར་ངོ་ལྟ་ཡིན་པ་རིལ་པུ་ར་ཨ་འདི་རེད་བྱས་སོང་། ཅོ་ཅོ་སིན་དཔེ་ཀེབ་ཅར་ཡག་པོ་བྱེད་འདུག་འདི་འདི་སི་ལོ་མོ་འགྲོ་ཟེར་ན་ཡོད་ངེས་འཇུག་ཡོད་ས་རེད། སིན་དེ་ཡག་པོ་ར་ལུང་པ་དེ་ཚང་མ་དཔེ་ཁོང་འདི་རེད་ད་ཨོ་རི་ཇི་ནལ་འདྲ་བོ་རོ། ད་ད་ལྟ་ རེད་ད་དངོས་གནས་རེད་ད། འདི་རེད་ད་རེད་གང་ཚང་མ་གང་རོ། ལོ་ཅོ་ཅོ་ལོ་མང་པོ་འགྲོ་ཟེར་རེད་ཕ་གི་ལ་ནི། ད་ལོ་16་བར། ཨ་མ། ཅོ་ཅོ་སིན་ནི་ཀེབ་ཅར་བྱེད་དོ། སིན་དཔེ་ཡག་པོ་རེད། སིན་ལ་ད་སིན་མི་སིན་སིན་སྙིང་རྗེ་དྲན་ད་ཤ་རུ་ཁན་གི་པིག་ཅར་འཁྲབ་ས་ཚང་མ་ས་ཆ་དེ་ར། ཨ་ནི་ཅོ་ཅོ་ཨེ་འགྲོ་བྱེད་ད་ཡ་སུ་འདྲ་ཁྱེད་ནི་ཨ་ལས་འགྲོ་དེ། ཕཱས་ལ་འགྲོ་ན་ད་ལྟ་འདི་ཡར་ཡ་ཤ་ཅོ་པ་ར་གི་སི་ཊེ་ཅུ་ཁོ་རང་ཡར། ཨ་ཅོ་ ཨིན་ཊར་ལ་ཀན་ལ། ཅོ་ཅོ་ཨོ་ལོ་སིན་འགྲོ་ཟེར་ད་བ་ཟེར་ཡ་འདི་སྙིང་རྗེ་ལྟ་གི་ར་ཡ། ང་མི་གཞན་པ་དངོས་གནས་ངོ་མ་མེད་ར། ང་ར་ཡུ་ཊུབ་པ་ཞེ་དྲག་བཏང་མེད་བུ་ཡ་ར་རྣམ་ཅོ་བཤད་ན་དེ་འདྲ་མི་འདུག་ང་མི་གཞན་པ་བཏང་མེད་ཞེ་དྲག་ཡ་ཧ་གོ་གི་ཡོད་མེད་ར། ཨ་ཅོ་ཅོ་ཁ་སང་ང་ལ་མཐོང་མི་མང་པོ་ང་ལ་ཤེར་བྱེད་སོང་ཡ། ཅོ་ཅོ་ཁྱོད་རང་ལ་ཁྱོད་རང་སྐོར་ལ་ཤེར་བྱ་ལ་ནི་ཡ། ཅོ་ཅོ་ཡ་ངའི་ཌི་པི་འདི་དཔེ་ངན་པ་བེད་སྤྱོད་བྱེད་དང་། ཡ་ཅོ་བསོད་ནམས་ཊེ་ལེན་ཊི་ཅོ་ཅོ་དེ་ངས་ཀྱི་ཌི་པི་གཞན་མ་བེད་སྤྱོད་བྱེད་ཡ། ཁྱེད་རང་གིས་ངས་ཅོ་ཏི་གཉིས་དང་ཡོད་དེ་ཌི་པི་ཡོད་ཉོ་བ་ཅོ་ཅི། རིལ་ནང་ནས་ལེན་གྱི་ཡོད་ད། རེད་འོང་རིལ་ནང་ནས། དེ་ཉོ་བ་ཨ་ནེ་ཨ་ས་ཅི། ཅོ་ཅོ་དཔེ་ཡག་པོ་ཞིག་དངོས་གནས་ཅོ་ཅོ་ཁྱེད་རང་ཡ་དེ་སིན་རྒྱ་གར་གྱི་ཤུ་ཊིང་མང་པོ་འདུག་ཕ་གི་ལ། རང་རྒྱ་གར་གྱི་པིག་ཅར་འཁྲབ་ས་དེ་ཡོད། ད་དུས་ཚོད་རང་ནས་འགྲོ་གི་ལས་ཀ་འགྲོ་ར། ང་ཚོ་ད་གཟའ་ཟླ་བ་ནས་ཡིན་ཕྱིར་གཟའ་པ་སངས་པོ་ལས་ཀ་རེད། ངས་སྤེན་པ་ཉི་མ་ཡང་ལས་ཀ་སུ་ལ་ཐོན་གི་འདུག་རྒྱ་གར་ནི་ག་དུས་སླེབས་ཅོ་ཅོ། རྒྱ་གར་སླེབས་དུས་ཚོད་འགྲོ་ཡོད་རེད་ཁྱེད་རང་ཚོ། ཨ་མ་ས་ད་ཡར་ད་ད་ན་དེ་ད་ཡོད་དེ་ཅེ་ཅེ་ལ། ད་ལོ་གསར་འགྲོ་རྒྱ་གར་སླེབས་ན་ཡང་ནང་མི་འགྲོ་ཐུག་ཡ་རོ་ཡོད་ར། ལོ་གསར་འགྲོ་ན་སྐྱིད་པོ་འདུག་ཞེས་བྱ་ལ། ལོ་གསར་ལ་ན་སོ་སོ་ནང་མི་ཡོད་ས་ཁོ་ར་སྐྱིད་པོ་ཡོད། མི་འདུག་ང་ཚོ་ཡོད་ན་གི་ལྡི་ལི་འདི་གི་ཡོད་ན་གི་ཐག་རིང་པོ་ཕྱི་རྒྱལ་རོ་མེད་ན་གི་ནང་མི་ལོ་གསར་ཡོད་དུས་ནང་མི་ཚ་ལོག་ཡ་གི་སེམས་མོ་འདི་འདི་འདི། སེམས་པ་བདེ་འདི་འདི། ག་དུས་ལོ་གསར་ལ་ནང་ལོག་ཨ་མ་མཉམ་ལོ་གསར་སྐྱིད་པོ་བཏང་འོ། ཏཱས་འདྲ་བོ་རྩེ་ཨ་བིར་འདྲ་བོ་གཏོང་། ཆང་གོས་འདྲ་བོ་གཏོང་། ཏཱས་འདྲ་བོ་རྩེ་སྐྱིད་རོ་བྱེད་ར། སོ་ནང་མི་ ཁྱེད་སྤུན་ཀྱག་བུ་མོ་ཨ་ཅག་ག་ཅིག་ལྟ་གི་ཡོད། ཨ་ཅག་ག་ཅིག་ཡུ་ཊུབ་རོགས་སུ་དང་ཡུ་ཊུབ། ཨ་འགྲོ་ལི། ཨ་མ་མཉམ་དུ་སུ་དང་། ཡིན་ཅེ། མོ་ད་ངེད་ཅག་ཧོབ་དང་མེ་ལེ་གོ་བྱུང་རེད། འོ་དེ་ཡུ་རོབ་ཟེར་རེད། ཨ་དེ་ནས་ངས་ད་འདོད་མོ་བློ་སྒོ་ཅི་ཡོད་མ་རེད། ངས་ད་འདོད་ཨུ་ཚུགས་རྒྱན་སེམས་ཤུགས་སྤར་གི་ཡོད། ད་བཟོས་ཚར་བ་ཞུ་ལ་ཏིས་ཏིས་བྱིས་ལ་ཡི་ཡོད་ཡ། ཏིས་ཏིས་འགྲིག་འགྲོ་གི་རེད། དེ་ན་ལས་ཀ་ཡོད་མ་རེད། ཨ་མ་རོགས་པའང་བསྡད་སྡོད་རེད་ཕི་གི་ལ་མི་འདེ། ཨ་མ་ན་འདི་གོ་ར་ཡ། ཨ་མ་རོགས་པ་བསྡད་སྡོད་ནི་ཏིས་ཏིས་ཡུ་ཊུབ་བཟོས། ཨ་ནི་གས་མ། མ་འོངས་པ་ཟླ་བ་གཅིག་མེད་ན་གཉིས་མེད་ན་མོ་རང་འགྲོ་སོང་ཞིག་དོན་འགྲོ་གི་རེད། བྱིས་ཤོག་ལ་ཡི་ཡོད་ཉིན་གི་ཡ། སེམས་ཤུགས་སྤར་གྱིན་སྤར་གྱི་ཡོད། མོ་ཡོད་ངོ་ཚ་ཆོག་ཆོག་རེད་ཡ། ཡུ་ཊུབ་ན་དང་པོ་དང་པོ་ལོག་ཌའུན་ན་ཕར་སི་ཡུ་ཊུབ་མོ་འགོ་བཙུགས་རེད། འདི་ཤུལ་ལ་མོ་ལོ་སྐྱེ་ཡོད་མ་ལས་ཀ་བྱེད་དེ་ར། ཨ་དུས་ཚོད་མ་རག་བྱེད་ཨ་འདི་དེར་མོ་ཡུ་ཊུབ་མ་བཟོས་ནས། མོ་རང་ངེད་གང་བཟོས་ལ་ཡོད་ག་རེ་མོ་ག་རེ་ན་ཏིས་ཅི་ཡ་མ་གཞིས་ཆགས་དེ་བ་སྟོན་ཨ་མ་མཉམ་ལ་ཕིང་སོང་། ད་དེང་སང་ད་གཞིས་ཆགས་ལ་ཆར་པ་རྒྱབ་བྱེད་ཨ་ནི་མི་ཡོད་མ་གཞིས་ཆགས་སྟོང་པ་རོ། རེད། ད་མ་གི་ལྟ་བའི་དུས་ཚོད་ར། ཚོང་རྒྱག་འགྲོ་བྱེད་ཨ་ནི་མི་ཡོད་མ་ར་ཡ། ཡ་ཡ་དེ་དྲི་མ་འདི་ང་དེ་ངས་རེད་ལོ། ས་གི་ལས་ཀ་འགྲོ་ལོ། ལོ་ཡ་ཨིན་ཆག་པོ་བྱེད་ཨིན་ཆང་ར་ཉུང་སོང་ལོ། ལོ་ལོ་ཅི་ཡ་བའི་ཚེ་རིང་། བའི་བའི། ཨིན་ཆག་ཐུག་ཁེ་ཤེས་ཤེས་སུ་ལེ་ཡ། ལོ་ལོ་ཅི་ཡ་ཡ་བའི་ཚེ་རིང་།